བོད་མིའི་སྒྲིག་འཛུགས་ངོས་ནས་ཏོག་དབྱིབས་ནད་དུག་དང་འབྲེལ་བའི་གནད་དོན་ཐད་བདུན་ཕྲག་རེར་བོད་ཀྱི་དྲ་བརྙན་བརྒྱུད་གསར་འགོད་གསལ་བཤད་རེ་ཐད་གཏོང་གནང་བཞིན་ཡོད་པ་ལྟར། དེ་རིང་གི་གསར་འགོད་གསལ་བཤད་འདིའི་སྐབས་སྲིད་སྐྱོང་བློ་བཟང་སེང་གེ་མཆོག་གིས། ཏོག་དབྱིབས་ནད་ཡམས་དེ་ཐོག་མ་རྒྱ་ནག་གི་གྲོང་ཁྱེར་ཝུ་ཧན་ནས་ཁྱབ་གདལ་བྱུང་བའི་དུས་ནས། ད་བར་གཞིས་བཞུགས་བོད་མི་ག་ཚོད་ལ་ནད་གཞི་དེ་ཕོག་ཡོད་མེད་སོགས་གནས་ཚུལ་ཁ་གསལ་གང་ཡང་མེད་ཀྱང་། ཁོང་རྣམས་ལ་བོད་མིའི་སྒྲིག་འཛུགས་ངོས་ནས་ཐུགས་འཚབ་དང་ཐུགས་ཁུར་ཡོད་སྐོར་འགྲེལ་བརྗོད་གནང་སོང་། དམིགས་བསལ་བོད་ནང་དམ་དྲག་ཤུགས་ཆེན་པོ་ཞེ་པོ་བྱས་པ་ལ་བརྟེན་ནས་གནས་ཚུལ་རྟོགས་ཐུབ་ཡ་དཔེ་དཀའ་ལས་ཁག་པོ་རེད་ཤག་ཏན་ཏན་རང་བོད་ནང་ལ་ཡིན་པ་ཡིན་ནའི་ཡང་ཨ་ནི་ནད་ཡམས་དང་འབྲེལ་བའི་ཐོག་ནས་འདས་གྲོངས་སུ་འགྲོ་མཁན་བྱུང་ཡོད་རེད་བསམ་གྱི་འདུག་ཡོད་ཡོད་དུས་གང་ཚང་མས་ཀྱིས་ད་དོན་གྱི་བདག་པོ་བོད་ནང་བོད་མི་ཆགས་ཡོང་གི་ཡོད་རེད། ད་ལྟ་དུས་རྟག་ཏུ་ཨ་ནི་དཀའ་ངལ་ཆེན་པོ་ཞིག་དྲག་ཡོད་རེད། དམ་དྲག་ཤུགས་ཆེན་པོ་ཞིག་དྲག་ཡོད་རེད། དམ་དྲག་ཉེ་བའི་ཆ་ནས་ཆེ་རུ་བཏང་བའི་གནས་ཚུལ་གོ་ཡོང་གི་འདུག་ཨ་ནི་འདས་གྲོངས་སུ་འགྲོ་མཁན་ཚང་མ་ལ་ནི་ཐུགས་སྨོན་གནང་རོགས་གནང་ཞེས་བྱས་ཞུས་པ་དང་སྦྲགས། ཨ་ནི་གདུང་སེམས་མཉམ་སྐྱེད་ཡོད་ཞེས་བྱས་ཞུ་ཡས་གཅིག་དེ་ཡིན། གཞི་རྩའི་རྒྱ་གར་ཕྱི་ཟླ་5་པའི་ཚེས་3་རྗེས་ལ་ག་ལེ་ག་ལེ་སྒོ་ཕྱེ་འགོ་བཙུགས་པ་ཡིན་ན་ཡང་བོད་པ་ཚོ་ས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 ོ་གཞིས་ཆགས་རེད། སློབ་གྲྭ་རེད། དགོན་པ་ཁག་རེད། རྒན་གསོ་ཁང་ནང་ལ་འཛུལ་ཡ་དེ་དོགས་ཟོན་ཆེ་རུ་བཏང་བྱས་ནང་ལ་བཞུགས་ཡ་དེ་མང་ཞུ་དགོས་ཀྱི་འདུག་བོད་མིའི་སྒྲིག་འཛུགས་ཀྱི་ཏོག་དབྱིབས་ནད་དུག་ལས་དོན་ཚོགས་ཆུང་གི་མགྲིན་ཚབ་པ་སྨན་པ་ཚེ་རིང་མཚམས་གཅོད་ལགས་ཀྱི་ངོས་ནས་ཀྱང་། རིང་མིན་རྒྱ་གར་ནང་གནས་སྟངས་ཛ་དྲག་ཏུ་འགྲོ་སྲིད་པའི་གནད་དོན་དེ་ཐུགས་ལ་བཅངས་པའི་ཐོག་ཛ་དྲག་ཚོགས་ཆུང་ངོས་ནས་ཀྱི་ཚོགས་འདུ་རིམ་པ་ཚོགས་བྱས་ད་ལྟའི་གི་ད་ཟླ་བ་5་པའི་ཚེས་3་གྱི་རྗེས་ལ་ནི་གཅིག་གི་ཛ་དྲག་དེ་འདྲའི་གི་ཉེན་ཁ་དང་དེ་འདྲའི་མ་ཡོང་ཡ་ལ་ཨ་ནི་ད་ལྟ་དེ་ནས་མ་ས་གནས་ཁག་ལ་ཡ་འདུག་སེ་ལམ་སྟོན་ཅིག་འདུག་སེ་མ་གསལ་བསྒྲགས་བཏང་བཞག་ཡོད་རེད། ཁ་སང་ཟླ་བ་4་པའི་གི་ཚེས་21་ཉིན་མོ་དེ་ལ་ས་གནས་འགོ་འཛིན་རྣམ་པ་བཅས་དེ་ནང་བཞིན་གྱི་ཁྱབ་ཁོངས་འཕྲོད་བསྟེན་སྨན་ཁང་གི་འགན་འཛིན་གཙོ་བོར་གྱུར་པའི་གི་ད་ལྟ་ཚོགས་སྡེ་ཡོངས་ལ་འདུག་སེ་ནས་གསལ་བསྒྲགས་བཏང་བཞག་ཡོད་རེད། དེའི་ནང་བོད་མི་གཞིས་སྒར་ཡོངས་ནས་སོ་སོའི་ས་གནས་སུ་ཕྱི་མི་སླེབས་ཚད་ཐོ་འགོད་ཀྱིས་ཟུར་བཀག་ཉིན་28་ངེས་པར་དུ་གནང་དགོས་སྐོར་གསུངས་བཞིན་འདུག་བཞུགས་སྒར་རྡ་རམ་ས་ལ་ནས་ཨ་རིའི་རླུང་འཕྲིན་ཁང་གི་གསར་འགོད་པ་བསྟན་འཛིན་བཟང་མོ་ཡིན།